པ་པོ་དེ་ལ་གནས་ཚུལ་སྤེལ་སོང་ཟིག་ད་ཆི་རེད་སོང་ན་འདི་བླ་ཤིང་དེ་གི་རྐང་ཚོ་ཟིག་ད་ཁོ་རུ་གང་གི་མ་གི་ཟེར་ད་ཁོ་ད་བློ་མ་བདེ་དེ་འདྲ་རེད་ཟིག་ད་དེའི་སྐབས་སུ་ད་ཁོ་ཚོ་གི་གྲོགས་པོ་གི་ནང་ལ་ད་རྩིས་སྤྲང་རྒྱལ་ཤིང་གི་བུ་ཆུང་ཟེར་བ་དེ་ད་དེ་གི་རྩིས་རྒྱག་ཟིག་ཡ། རྩིས་རྒྱག་ཡོང་དུས་ད་ལ་ད་རྔོན་པ་གི་བུ་དེ། ཆུ་ཁ་ཟིག་ལ་ད་ས་དོང་ཟིག་བརྐོས་དེ་ནི་ད་རྡོ་ཕ་བོང་ཆེན་པོ་ཟིག་གི་ནི་ཡ་ད་ཤི་དུ་གི་ལ་ད་དེ་རྩིས་དེ་པ་ཟིག་ཡ་རྩིས་གི་ནང་ནས་ཧ་གོ་ཟིག་ད་ཁོང་ཚོ་ཚང་མ་ཚུར་ཆ་ལོང་ད་དེ་ཆི་རེད་སོང་རེད་གང་རུང་ཟིག་ད་ཁོ་ད་དེ་རེད་འདི་དེ་ལ་ད་དངོས་ཐོག་ཚོ་གི་རྔོན་པ་བུ་དེ་ནི་ད་དེ་བས་ཁྱེད་མ་རེད་ནང་རོ་ཉོས་འགྲོ་ཟིག་དེ་ཟིག་རེད་ཟིག་དེ་ནས་ཁོང་ཚོ་ཚང་མ་འདི་ཟིག་གི་ནི་ད་སོང་དེ་ནི་ད་ཡར་མ་དེ་རྔོན་པ་བུ་དེ་ག་ལ་འགའ་ཚེ་ཆི་འདྲ་རེད་གི་ད་ས་ཆ་ག་ས་ག་ལ་ཉེ་བ་རྒྱག་ཟིག་ཡ། དེ་ནས་ཉི་མ་སྐྱེ་ལ་ད་ཁོང་ཚོ་ནགས་ཚལ་ཆེན་པོ་དྲངས་ཟིག་ལ་ཐང་སོང་ཟིག་ཐང་འདི་དེ་ལ་དེ་ནས་མར་ནང་ད་དེ་ལ་སྐྱེ་བཏང་འདི་དེ་ནང་ད་དེ་ལ་དེ་ནས་ནགས་ཚལ་བཟོ་ཟིག་ད། དེ་ནགས་ཚལ་བཟོ་ལ་མིན་དེ་ནང་ད་དེ་ལ་ཁྱིམ་ཚང་བཟོ་ཟིག་དེ་ནས་དེ་ཁྱིམ་ཚང་དེ་ལ་ད་ཁོང་ཚོ་རྩེ་ལྟ་ཡིན་འགྲོ་རྩེ་དྲི་ཡིན་འགྲོ་ཟིག་ཁྱིམ་ཚང་དེ་ལ་རྩེ་ཐང་འདི་དེ་ལ། ད་ཁྱིམ་ཚང་དེ་ཚོ་ལ་དེ། མ་གི་ཟིག་དེ་གཉིས་ཀྱི་ཉེ་བོ་ཟིག་ད་དེ་སྔན་ཆད་རྔོན་པ་གི་བུ་དེ་དེ་ཁུར་འདུག་འདི་ཟ་གི་ད་དེ་ན་དེ་རེད། རྔོན་པ་བཟའ་ཚང་གཉིས་བཟང་ཚ་ལ་རེད་ནི་དེ་གཉིས་ཀྱི་མ་གི་གཉིས་དེ་ལ་བསྡད་དོ་རེད། ད་དེ་ཚོ་ལ་ཐང་ཟིག་དེ་ནས་དེ་ཚོ་ལ་བརྫིས་དེ་ནི་ད་འདི་ན་རི་དྭགས་གསོད་མཁན་གི་དོན་དག་བུ་ཆུང་སུ་ཐང་ཨ་ཡོང་གོང་དོན་དག་ཁྱོད་ར་ཨེ་མྱོང་ཟིག་དེ་ཚོ་རྩེ་དྲན་འདི་དེ་ལ། ད་ད་དེ་གི་གཉིས་ཀྱི་མ་གི་གཉིས་འདི་དགའ་ནི་ཉན་གི་ད། གློ་བུར་ད་ཕོ་གསར་སྟག་འདྲ་བ་ཅན་ཆུ་ང་དྲུག་ཐང་འོང་ནས། དེ་ནས་དེ་རྔོན་པ་བུ་དེ་སི་ར་ཡི་དེ་ཚོ་མཐོང་དུས། ད་ཁྱེད་རང་ད་འདྲ་ཁྱེད་ལེན་སོ་ད་གཉིས་ཀའི་མ་གི་གཉིས་ཀྱི་ཅི་ཚེ་ཆེ་བ་ལས་མ་ད་དགའ་དེ་ནི་ད་སྐད་ཆ་མགོ་ནས་མཇུག་གི་བར་དུ་བཤད་དུས་ད་སྔན་ཆད་འདི་ན། ཁོང་ཚོ་འདི་ལ་འདི་རྔོན་པ་བུ་དེ་འདྲ་ཟེར། རི་དྭགས་གསོད་འདི་གི་དེ་འདྲ་བུ་ཆུང་ཟེར་གི་ད་གནས་ཚུལ་གནས་ཚང་ཡག་ནི་དེ་འདྲ་བསྡད་ཡོད། དེ་ནས་ད་དུས་ད་ཁོང་ཚོ་གི་ལ་དེ་ནི་ཉི་ཚེ་འདྲ་སྐྱེ་ཡ་ད་བཟའ་ཚང་འདྲ་བྱས་ཏེ་ཁོང་ཚོ་བུ་མོ་མཉམ་དུ་བསྡད། དེ་ནས་རི་དྭགས་གསོད་དེ་འདྲ་བཙལ་འདི་དེ་ལ་ད་ཁོང་ཚོ་འཚོ་བ་ཡག་ཡར་རྒྱས་འགྲོ་དེ་འདྲ་རེད། དེ་ནས་ཉི་མ་སྐྱེ་ལ་ད་ཅི་ཡིན་འདི་ཡིན་མི་ཤེས་ཟེར་གི་ད་མྱི་ད་མང་པོ་སུ་ཐང་དེ་ནས་ད་ད་ལྟ་ཁོང་ཚོ་གི་བཟའ་ཚང་གཉིས་ཀ་བཟང་བ་རྒྱབ་ཀྱི། རྫས་དེ་ད་གནས་ཚུལ་ཡོངས་སུ་རྫོགས་པ་ཤེས་ཟིན་ཡ། དེ་ནས་ད་སྤུན་ཟླ་གྲོགས་པོ་དེ་ཚོ་ཐམས་ཅད་ཀྱི་གནས་ཚུལ་ཤེས་ཤིང་ཕྲ་བ་དེ་ཤེས་ཚར་དུས། ད་ད་དེ་གི་མྱི་ད་ཡ་ཟེར་ཟེར་ཁོ་ཚོ་ཐང་དེ་མྱི་བཟང་ཟེར་ལེ་རེད། དེ་མྱི་ད་དེ་ཚོ་ཐམས་ཅད་སུ་ཡིན་ཟེར་གི་གང་ཡིན་ཟེར་གི་ཧ་གོ་དགོས་ལེ་རེད། དེ་ནས་ལས་ཆི་ཚེ་གི་ཡིན་ཟེར་གི་ད་རྩ་བ་ཆི་དེ་ཚོ་ཐམས་ཅད་མྱི་སུ་ཡིན་ཟེར་གི་ད་ཧ་མ་གོ་རེད། ད་ཕ་མ་གཉིས་གི་དེ་ནས་ཁོང་ཚོ་གི་ད་དེ་རྩ་སྐྱེ་དེ་འདྲ་ཚོ་སོང་ཟེར། དེ་ནས་ད་མར་མར་མར་མྱི་མང་པོ་ལ་འདྲི་སྐད་ཆ་མང་པོ་དྲིས་དེ་འདྲ་ཚོ་རྒྱག་འོང་དུས། རྒྱག་འོང་དུས་དེ་ལ་ད་དེ་ཚེ་རེ་ཚོ་དེ་རྒྱལ་པོ། ད་ངེད་ཀྱི་རྒྱལ་པོ་བཟོ་གི་དེ་མངའ་ཁོངས་ར་དེ་ལ་ཐང་ཟེར། ཐང་འདི་དེ་ལ་ད་དེ་ར་དེ་ལ་ཐང་ཚོ་དེ་ནི་སྐད་ཆ་སུ་ལ་དྲིས་ན་ཡོངས་སུ་རྫོགས་པ་ཧ་གོ་སོང་ཟེར་ཡ། དེ་སྔན་ཆད་རྔོན་པ་བུ་དེ་འདྲ་ཚོ་ཐང་དེ་བཟའ་ཚང་གཉིས་དེ་དེ་ནི་རྔོན་པ་དེ་བསད་དེ་ནི་ད་ཆུ་ཁ་ལ་སླེབས་བཞག་ས། དེ་ནི་བུ་མོ་དེ་ད་ཕ་ན་རྒྱལ་པོ་གི་དེ་བཟང་འདུག་ས་དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་དེ་ད་སྡེ་བ་གི་ནང་ནས་ཧ་གོ་སོང་ཟེར། ཧ་གོ་དེ་དེ་གཉིས་ཚང་མ་གི་ཤེས་དེ་ད་དེ་སྐད་ཆ་དེ་ཡོངས་སུ་རྫོགས་པ་ཁོ་ཚོ་གི་ཤེས་སོང་ཟེར། དེ་ནས་རྒྱལ་པོ་དེ་གིས་ད་དེ་བཙུན་མོ་དེ་ཨ་ལ་སོང་དེ་ནི་ད་ཁོར་སོང་ངེས་བྱུང་རྔོན་པ་བུ་བསད་ལུགས་དེ་ཚོ་རྫོགས་པ་ད་གནས་ཚུལ་ཡོངས་སུ་རྫོགས་པ་ཧ་གོ་དེ་འདྲ་རེད། དེ་ནས་ད་དེ་ར་ཡུལ་སྡེ་དེ་ཚོ་ཐམས་ཅད་ལ་ད་ཅེ་ཁྲི་རུ་རྫི་དེ་ཚེ་འདི་དེ་ལ་ད་ད་ཟེར་མིན་ན། རྔོན་པ་བུ་དེ་ཆུ་ཁ་ཞིག་ལ་བཏང་ཟིག་གོ་དེ་ལྟར་རྡོ་ཕ་བོང་ཆེན་པོ་དེ་འདྲ་ཚོ་མནན་ཡོད་ལེ་རེད། ད་ཁོ་ཚོ་དེ་ལ་ཁྲིད་སོང་ཟིག་དེ་ལ་ཚེ་བཏང་འདི་རྡོ་ཕ་བོང་དེ་འཇིག་རྟེན་ད་ཤ་ནས་འདི་རྡོ་ཆེན་པོ་དྲངས་སོང་རྩ་ཉིན་ནི་ད་མྱི་གི་ཕག་ཚོ་བྲལ་མི་ཧྲོ་སོ་དེ་འདྲ་གི་རྡོ་དྲངས་ད་ཁྱེད་རྒྱལ་པོ་ཚོ་མྱི་100་200་གི་གྲལ་འདི་ཡིན་གྱི་ར་དེ་འདྲ་གི་རྡོ་ཕ་བོང་ཆེན་པོ་དྲངས་སོང་ཟེར། དེ་ནས་ད་ཁོ་ཚོ་གི་དེ་རྡོ་དེ་རྩ་བ་ཉིད་ནས་ལེན་ཕར་ལེན་མ་ཐུབ་ཟེར། ལེན་མ་ཐུབ་ད་ད་དེ་གི་ནང་ལ་མགར་བ་གི་བུ་ཟེར་བ་དེ་ད་ཟེར་མགར་བཙན་དེ་གི་ད་དེ་གི་ཤ་ནས་འདི་ལྕགས་གི་ཐོ་བ་དྲངས་སོང་བཏང་དེ་ནི་ད་དེ་གི་དེ་ནི་ལྟོ་བ་དེ་བཙན་དེ་དེ་ལ་དེ་ནི་རྡོ་དེ་ཁྲལ་དུ་གཏུག་དེ་བཙལ་གི་ཟེར། དེ་ནས་རྡོ་གཏུག་ཚར་དུ་བཙལ་བཏང་དེ་དེ་ལ་ད་རྔོན་པ་གི་བུ་དེ་རོ་དེ་དེ་གི་ས་གཞི་ནས་སྦས་ཟེར་ཡ། ས་གཞི་དེ་སྦས་འདི་དེ་ལ་ད་དེའི་སྐབས་སུ་ཁོ་ཚོ་གི་ནང་བུ་སྤུན་གྲོགས་གི་ནང་ལ་བུ་སྤུན་ཚོ་ལ་མིན་དེ་གྲོགས་པོ་གྲོགས་གི་ནང་ལ་དེ་ནས་ལྷ་རྗེ་བཟོ་དེ། ད་དེ་ལྷ་རྗེ་དེ་ཤི་ནས་དེ་སྨན་མཁས་པ་དྲང་བ་ཡིན་སོང་ཟེར། སྨན་མཁས་པ་མ་ཟད་ད་ཁྱི་སུ་གི་སྨན་བཟོ་ནས་ཤི་ཚང་ན་གི་ཡ་སྲོག་འགྲོ་མཁན་གི་དེ་འདྲ་གི་སྨན་ལས་ཤེས་སོང་ཟེར་ཡ། དེ་གི་དེ་འདྲ་གི་སྨན་ཟིག་ལས་དེ་ནི་ད་ད་ལྟ་རྔོན་པ་བུ་དེ་གི་ཁ་ནང་བཙལ་ལ་འོང་འདི་དེ་ལ་ད་རྔོན་པ་བུ་རིམ་པ་བཞིན་དུ་ཨུ་ཡ་འོ་ལེ་རེད། དེ་ནས་ནང་ཤི་ད་དེ་འདྲ་ཡག་རེད་དེ་ཡག་སུ་ཟེར། དེ་ནས་དེའི་སྐབས་སུ་ཁོ་རང་གི་བཙལ་བཏང་འདི་དེ་ལ་ད་ཁོ་ངོ་གྲོགས་པོ་ནང་ཁྲིད་ཁྲིད་ཐང་དུ་ཟེར་ཡ། དེ་ནས་ཚོ་གི་ཁོ་ད་སེམས་སྡུག་གི་ད་གྲོགས་པོ་ནང་ར་ནི་ངུ་དེ་ནི་ད་གནས་ཚུལ་དེ་ཚོ་ཐམས་ཅད་མགོ་ནས་མཇུག་གི་བར་དུ་བཤད་ཟེར་ཡ། དེའི་སྐབས་སུ་ད་གྲོགས་པོ་གྲོགས་པོ་དེ་ཚོ་ཐམས་ཅད་ཀྱི་སེམས་སྐྱོ་ནས་ད་ཡོངས་སུ་རྫོགས་པ་ཕན་ཚུན་ལ་ངུ་ཐང་ད་དེ་འདྲའི་བརྩེ་ཟེར། དེ་ནས་དེའི་སྐབས་སུ་ད་གྲོགས་པོ་གྲོགས་པོ་རེད། རྔོན་པ་བུ་ཁུར་རེད། ད་ཡོངས་སུ་རྫོགས་པ་གི་ང་ཚོ་གི་རྒྱལ་པོ་གི་ལག་ནས་དེ་ནས་ཁོ་གི་ད་ཆུང་མ། ཁོ་གི་མནའ་མ་དེ་ད་བཟའ་ཚང་ཙམ་དེ་ལྷ་མོ་འདྲ་བ་དེ་ད་ཚེ་ཁྱི་འདྲ་ཚོ་འཕྲོག་དགོས་ཟེར་གི་ད་དེ་ལམ་ཐག་ཁྱི་འདྲ་ཚེ་དགོས་ཟེར་གི་ཟེར་དེ་ནས་ད་ཁོ་ཚོ་གི་གྲོས་བྱས་དེ་འདྲ་བྱས་ཟེར། དེ་ནས་གྲོས་བྱས་འདི་དེ་ལ་ད་རྒྱལ་པོ་གི་ཕོ་བྲང་ཁྲག་ད་ཚུ་ནང་ཡོངས་སུ་རྫོགས་པ་བློན་པོ་གི་གསང་ཚོ་ད་ང་ཚོ་འབངས་མི་སེར་ཟེར་ཡིན་ན་གི་ནང་ལ་ཐང་མ་རེད། དེ་ནས་ཁོང་ཚོ་ས་ཐོང་གི་ད་མྱི་ཆང་ཟེར་ནང་ལ་ཐང་གི་མ་རེད། ད་ཁྱི་ཚེ་གང་ཚེ་ཟེར་ནས་བློ་ཐག་ཆོད་པོ་ཟ་གི་ཟེར་དེ་བྱས་ཟེར། དེའི་སྐབས་སུ་ཁོ་ཚོ་གི་ནང་དུ་ལ་ཡོད་པའི་བུ་སྤུན། དེ་གྲོགས་པོ་གྲོགས་གི་ནང་ལ་ཤིང་བཟོ་བ་བཟོ་བ་དེ། ད་དེ་ཤིང་བཟོ་བ་དེ་གི་ད་བློ་ཐག་ཟིག་ཉེ་ཟེར། བློ་ཐག་ཆ་ཉེ་ཟེར་ཟེར་ན་ད་ཁོ་གི་ནམ་མཁའ་ལ་འཕུར་འདི་གི་དེ་འདྲ་གི་ད་ཤིང་གི་རྫ་ཆུང་། ད་རྫུ་འཕྲུལ་དང་ལྡན་པ་དེ་འདྲ་ཤིང་གི་རྫ་ཆུང་ལས་ཤིང་གི་དེ་འདྲ་ཟིག་ཡིན་སོང་། ད་ཁོའི་ནམ་མཁའ་ལ་འཕུར་ཟེར་ད་ལྟ་ནི་ད་ཀྱི་ཤིང་གི་གནམ་གྲུ་ལྟ་བུ་དེ་འདྲ་ཟིག་ལས་ཟེར་ཡ། དེ་ནས་དེའི་སྐབས་སུ་མགར་བ་གི་བུ་དེ་གི་ནང་ལ་དེ་ ཕར་འགྲོ་ཚུར་འགྲོ་ཟེར་ཟེར་གི་ད་ན་ད་ང་དང་མདོ་དེར་ཁ་ཚ་རླངས་འཁོར་འདྲ་ན་ཕར་འགྲོ་ཟེར་ཟེར་གི་ཁ་བཅུག་ཟེར་འདྲ་ཡོད་རེད། དེ་ནང་བཞིན་དུ་ཡར་མར་ད་ཡར་མཐོ་གྱི་ཟེར་དམའ་གྱི་ཟེར་ཟེར་འདྲ་དོན་དག་གི་ལྕགས་གི་གདང་དེ་ནི་དེ་ཚེ་དེ་ནི་ཤིང་བཟོ་བ་གིས་ད་ནམ་མཁའ་ལ་གནམ་གྲུ་ལྟ་བུ་ཟེར་ལས་དེ་ནི་མགར་བ་གིས་དེ་ནང་དུ་ལ་ད་ལྕགས་གི་ཕར་ཚེ་ཡར་མར་ཡར་མཐོ་ཟེར་ཚེ་དམའ་ཟེར་དེ་འདྲ་ཕར་ཚེ་ཁ་བཅུག་ཟེར་དེ་འདྲ་དེ་ནང་ལ་ལས་དེ་འདྲ་ཚེ་དེ་ནི་ལྷ་བཟོ་བ་དེ་གིས་ད་ཚོན་འདྲ་མ་འདྲ་རྒྱག་ཤེས་ལེ་རེད་དེ། དེ་ཤིང་གི་ཚོན་དེ་ལ་མར་ད་རྩ་ཆེན་ཅན་གི་དེ་གཤོག་པ་ལྟ་བུ་ད་ཤིན་ཏུ་ནས་ཀྱང་མཛེས་ཤིང་ཡིད་དུ་འོང་བ་དེ་འདྲ་གི་ཚོན་རྒྱག་དེ་ནི་ད་དེ་གི་ནང་དུ་ལ་རྔོན་པ་གི་བུ་དེ་ཡ་ད་ནམ་མཁའ་ལ་འཕུར་སོང་ཟེར་ཡ། ནམ་མཁའ་ལ་འཕུར་དེ་ནི་ད་ད་ཟེར་རྒྱལ་པོ་གི་ཕོ་བྲང་བ་ས་དེ་ནས་མར་འཕུར་བ་དེ་ཚེ་ཟེར། དེ་ནས་རྒྱལ་པོ་གི་ཕོ་བྲང་གི་ཡ་རྩེ་ངང་ཐང་རྩེ་ལྟ་འདི་རྒྱལ་པོ་ཚོ་མར་ཤ་མ་ཐལ་སོང་ཁྱུང་ཨ་ར་ཐང་གླུ་ལེན་ག་ཚད་ཚད་ད་ཡོད་ན་དེ་ཡོད་ཟེར་ཡ། དེ་ནས་ད་ཡིན་ནའང་ད་བུ་མོ་གཞོན་ནུ་མ་རྔོན་པ་ཁུ་རུ་གི་དེ་བཟའ་ཚང་བུ་མོ་དེ། མ་ཀ་གི་དེ་ཡུལ་ཐོག་ས་གི་ད་ཡུལ་ཁང་གི་ནང་ཁང་པ་ནག་པོ་དེ་གི་ནང་ན་ཡུལ་ངོ་བ་དེ་འདུག་ཟེར། དེ་ནས་དེའི་སྐབས་སུ་རྔོན་པ་གི་བུ་དེ་ད་ད་ད་ཤིང་གི་གནམ་གྲུ་དེ་ནང་ལ་ད་ཐང་འདི་དེ་ལ་ད་དེ་གི་ཡུལ་ངོ་འདི་ས་གི་དེ་ཁང་པ་འདི་གི་ལས་དེ་ནས་མར་འཕུར་འོང་ན་ད་རྒྱང་ཐག་ཚད་དེ་འདྲའི་ཙི་ཙི་ལྟ་འདི་དེ་ལ་ད་རང་གི་གཉེན་ཉེ་བོ་ཆུང་མ་དེ་དེ་ནས་གང་ཁྱེད་ར་གི་མེད་ཟེར་དེ་ཁང་པ་གཙང་ཚེ། ཡིན་ནའང་ད་ཡུལ་ངོ་ས་དེ་ཀ་ཁ་གྲོང་ཆུང་ཚོ་དེ་ཁྱེད་མ་རེད་ཡིན་ས་འགའ་དེ་ད་དེ་ཉེ་སྐོར་ཐང་འདི་དེ་བུ་མོ་དེ་ཤིན་ཏུ་ནས་ཀྱང་སྔན་ཆད་སྐད་སྙན་པོ་དྲངས་བཟོ་བ་དེ་སྐད་སྙན་པོ་ད་གླུ་ཟིག་ལེན་འདི་སོ་ཟེར་ཡ། ད་གླུ་གི་ནང་དོན་དེ་གཙོ་ཆེ་ས་ཁྱེད་རེད་དེ་གི་ཟེར་ན། ད་མོ་དེ་སྔ་འདྲ་ཡིན་ན་རྔོན་པ་པ་ཁོང་གཉིས་འཛོལ་དུ་ད་མཉམ་འགྲོ་མཉམ་འདུག་ཟེར་ཡ་དེ་འདྲ་ཟེར་ཟེར་སོང་ནི་རེད། ད་འདྲ་ཡིན་ན། དེ་ནས་རྔོན་པ་པ་དེ་ནི་ག་ག་སོང་འདུག་སོང་མེད་ལེ་རེད། ད་ཟླ་རང་མེད་པ་གི་ད་བུད་མེད་མོ་འདྲ་མོ་ཟླ་ཟི་མེད་ཟེར་ན་བདུད་ལོང་བ་དེ་ནང་ལ་བསྡད་པ་ཟེར་ཡ། ད་ང་ཚོ་གླུ་ཚིག་དེ་མ་ཅན་དང་། ད་ལྟ་བུ་མོ་དེ་གི་གླུ་ལེན་འདི་གི་ད་གླུ་ཚིག་རེད་དེ་རེད། རྫ་ཁྲག་ཡག་ནང་གི་ཤ་ཡོད་མོ། ཤ་བྲལ་ནས་རྩི་ཐུག་མྱོང་ཟ་ཚིག་ཟླ་རང་མེད་པའི་བུད་མེད་ང་། ཟླ་ལན་ཆགས་ཟེར་བ་ནང་ཞིག་རེད། དེ་སྤང་མཁར་ཐོག་གི་གཡང་ཁ་ལབ། ཆ་བྲལ་ནས་གཙང་རྒྱ་མྱང་ཟ་ཚིག་ཟླ་རང་མེད་པའི་བུད་མེད་ང་། ཟླ་ལན་ཆགས་ཟེར་བ་ནང་ཞིག་རེད། མཚོ་སྔོན་པོ་ནང་གི་རྫ་ངང་པ། ཆ་བྲལ་ནས་ཆུ་ལ་མྱང་བཅར་ཚིག་ཟླ་རང་མེད་པའི་བུད་མེད་ང་། ཟླ་ལན་ཆགས་ཟེར་བ་ནང་ཞིག་རེད། ད་དེ་འདྲའི་གི་གླུ་ལེན་སོང་ཟེར་ཡ། ད་དེའི་སྐབས་སུ་རྔོན་པ་གི་བུ་དེ་གི་ད་དེ་རང་གི་ཆུང་མ་གི་གླུ་སྐད་དེ་ངོས་ཟིན་ཡིན་དེ་དེ་ལ། ཤིང་གི་རྩྭ་ཆུང་དེ་མར་ཕུ་དེ་ནི་གླུ་སྐད་ལྷང་ལྷང་གྲགས་འདི་ས་གི་ད་དེ། འདི་ད་ཡུལ་ངོ་འདི་ས་དེ་སྒེའུ་ཁུང་བཙག་དང་བརྩི་སོང་ཟེར་ཡ། དེ་ནས་རྔོན་པ་བུ་དེ་གི་ད་མར་གླུ་ཟིག་བླངས་ཟེར། གླུ་ཅི་བླངས་ཟེར་ཟེར་ན། ས་རུབ་ནས་མུན་པ་འཐིབས་ན་ཡང་། དགུང་ཉི་མ་ཤར་བའི་དུས་ཤིག་ཡོད། དགུང་ཉི་མ་ཤར་རྩེ་ནས་ཤར། ཟླ་མུན་པ་མཐའ་ནས་རང་སོང་ཡིན། ས་འཁྱག་ནས་ལྷ་ཁ་གདོང་ན་ཡང་། དབྱར་དྲོད་ཁོལ་འཛོམས་པའི་དུས་ཤིག་ཡོད། རྩྭ་རྩི་ཤིང་ལོ་འདབ་རྒྱས་པ་ན། དགུན་ལྷགས་པ་གར་སོང་ཆ་མེད་ཡིན། ཁྱིམ་བཟའ་ཚང་སོ་སོ་འགལ་ན་ཡང་། ལྷ་ལྷ་ངོ་མི་ངོ་ཐུག་དུས་ཡོད། ནང་སེམས་ཀྱི་འདང་བརྩེ་མ་ཡལ་ན། ཁྱིམ་བཟའ་ཚང་ལྷན་གྱིས་འཛོམས་དུས་ཡོད་ཟེར་གླུ་ཟིག་བླངས་ཟེར། ད་དེའི་སྐབས་སུ་བུ་མོ་གཞོན་ནུ་མ་དེ་གི་ད་དེ་གླུ་སྐད་དེ་བཙལ་གོང་དུ་ད་སྐར་ཁུང་ཁ་ནས་པགས་རྩེ་བཏང་འདི་དེ་ལ་ཤིང་གི་རྩྭ་ཆུང་ངོ་མཚར་ཅན་ཟིག་ད་དེ་སྒོ་ཁ་དེ་སྐར་ཁུང་ཁ་དང་འོ་ཟེར་ཡ། དེའི་ཁ་འདི་བཙལ་བཏང་འདི་དེ་ལ་ད་མི་རིགས་ཀྱི་རྒད་པོ་དེ་རྔོན་པ་པ་དེ་ད་དེ་གི་ཤིང་གི་རྩྭ་ཆུང་དེ་ནང་ལ་འོ་ལེ་མི་རིགས་ཀྱི་ཤིང་འདི་དེ་ལ་ད་དགའ་ནས་ཧ་ལས་དེ་ན་ཁེར་སྐར་ཁུང་ནས་ཕར་མཆོང་ཐེངས་གཅིག་གཅིག་མཆོང་འདི་དེ་ལ་ད་ཤིང་གི་རྩྭ་ཆུང་རྫུ་འཕྲུལ་གྱི་དེ་ནང་དུ་ལ་དེ་ད་བུ་མོ་དེ་མཆོངས་སོང་ཟེར་ཡ། དེའི་སྐབས་སུ་རྔོན་པ་དེ་གི་ད་དེ་ཤིང་གི་རྩྭ་ཆུང་དེ་ཁ་ལོ་བ་བཙལ་དེ་ན་ད་ནམ་མཁའ་ལ་འཕུར་སོང་ཟེར་ཡ། ནམ་མཁའ་ལ་འཕུར་བ་འདི་དེ་ལ་ད་ཁོ་ཚོ་སྤུན་ཟླ་གྲོགས་གང་ལ་བསྡད་འདུག་དང་དེ་ས་ཆ་དེ་ལ་འཕུར་སོང་ཟེར། དེ་ནས་དེའི་སྐབས་སུ་ད་ཕོ་བྲང་གི་སྟེང་ལ་རྒྱལ་པོ་ཕོ་བྲང་གི་སྟེང་ལ་བསྡད་འདུག་གཡོག་རེ་རྒྱལ་པོ་དེ་ཚོ་ཐམས་ཅད་ཡར་ནམ་མཁའ་ལ་བཙལ་ཐག་འདི་དེ་ལ་མར་རྩྭ་ཆུང་དེ་ལ་ཤིན་ཏུ་ནས་ཀྱང་རྩྭ་མཚན་མདོག་ལྡན་པ་མཛེས་ཤིང་ཡིད་དུ་འོང་བ་དེ་འདྲ་ཟིག་ད་རྒྱལ་པོ་ཚོ་གི་ཡུལ་ངོ་ས་གི་དེ་གི་ནང་ནས་ཡར་འཕུར་དེ་ནས་གཡོག་མོ་དེ་ཁྲིད་དེ་ནས་རྒྱག་སོང་ཟེར་ཡ། ད་དེའི་སྐབས་སུ་ལ་ལ་དེ་འདི་ཁ་དང་ལ་ལ་ངོ་ཚ། ལ་ལས་ཟེར་ན་འདི་ལྷ་ཟིག་རེད་གི་ཟེར་ན་ཚོགས་ཚ། དེ་འདྲ་ཟེར་ཟེར། དེ་ནས་ལ་ལས་ག་རེ་ཟེར་ན་ད་རྒྱལ་པོ་རྒྱལ་ཤ་ཁའི་ལོ་ལེ་རེད། ཁུར་གི་ལས་མི་དགེ་བ་བསགས་དེ་ཟེར་འཇིགས་སྐྲག་རེད་དང་སྤྲུལ་དེ་འདྲ་རེད་ཟེར། དེ་ནས་རྒྱལ་པོ་གི་ད་འཇང་ཚོ་ཅི་ཚིག་ནང་གི་ད་ཟེར། ད་བུ་མོ་དེ་མི་རིགས་ཁུར་གི་ད་བཙུན་མོ་རེད། ད་རེ་རུ་མ་ཚིག་ཟེར། དེ་ནས་ད་ལྟ་ཤིང་གི་རྩྭ་ཆུང་ངོ་མཚར་ཅན་ཟེར་གི་ནང་ལ་བུ་མོ་དེ་འཕུར་བ་རྒྱག་སོང་ལེ་རེད། ད་ཁོ་ཅི་ཚིག་འདི་ཚིག་ཅི་མེད་དེ་འདྲའི་ཚིག་དེ་ཟེར་ཡ། དེ་ནས་སྦྲང་དེ་སུས་བཤད་ལེ་རེད་ཟེར་ན་ད་ད་གཟོད་རོ་ལངས་དེ་གིས་བཤད་ལེ་རེད། ང་ཚོ་ཁ་ཚོ་ལེའུ་དང་པོ་ནང་ནས་བདེ་སྐྱིད་བཟང་པོ་གི་རྒྱ་ལ་རོ་དངོས་གྲུབ་ཀྱིས་རྫོགས་ཀྱི་དུར་ཁྲོད་བསིལ་བ་ཚལ་གི་ནང་དུ་ཁོང་ཚོ་རོ་ལངས་སུ་ཁུར་དོ་དེ་དེ་ཉིད་དེ་གི་ད་སྦྲང་བཤད་འདི་ལ་དེ་ཉིད་ཟེར་ན་དེ་རོ་ལངས་དེ་གི་ད་སྦྲང་བཤད་འདི་ལ། དེ་ནས་སྦྲང་བཤད་ནི་འདི་ཚང་ལ་ད་རོ་ལངས་གི་དེ་ལ་བཤད་ཚར་དུས་ད་བདེ་སྐྱིད་བཟང་པོ་གི་ཆེད་ཟེར་ན། ཨོ་དེ་འདྲ་ཡག་པོ་ཟིག་རེད་ཟེར་ཟེར་ད་དེ་ཟེར་ཟེར། ད་ཁོས་ངག་ཤོར་ས་རེད། སྐད་ཆ་བཤད་ས་རེད། སྐད་ཆ་བཤད་ཚར་དུས་ད་དེ་རོ་དེ་ཕར་རྒྱག་འགྲོ་ལེ་རེད། ད་ང་ཚོ་གི་རོ་དངོས་གྲུབ་ཀྱིས་རྫོགས་ཀྱི་ནི་རོ་ལངས་རེད། དེ་བྱས་ན་ད་སྤྱིར་བཏང་གི་དེ་འདྲེ་འདྲ་ད་གང་ལྟར་དེ་ཡིན་རེད་ཡིན་དགོས་ལེ་རེད། དེ་ཡིན་དུས་དེ་ནས་ད་ང་ཚོ་བོད་ཀྱི་བཤད་སྲོལ་ཟེར་ལ་འདི་འདྲེ་གི་རེད་དེ་ཚོ་ཐམས་ཅད་རྙེད་ཚར་དུས་ཚད་ཀྱི་མེད་ཚར་དུས་ཚད་ཀྱི་ཟེར་འདྲ། ཡང་ན་ཞེས་ཁ་གྲག་ལེ་ཟེར་འདྲ། ད་དུད་འགྲོ་ད་ཁ་གྲག་ལེ་དེ་ཅི་བཟོ་མ་རེད། དེ་གང་ལྟར་མེད་ཚར་དུས་ཚད་ཀྱི་དུད་འགྲོ་ཟེར་ན་ དེ་ནས་རི་གི་མི་ལ་རི་འགྲོ་རེད་ཟེར་དེ་བཤད་སྲོལ་རེད། དེ་ནས་འདི་རོ་དངོས་གྲུབ་ཅན་གྱི་གཏམ་རྒྱུད་འདི་གི་ནང་ལ་ད་རོ་དངོས་གྲུབ་ཅན་ཚོ་ཅིག་དེ་ད་ངོ་མ་ཡིན་གྱི་དེ་ད་འདྲེ་འདྲ་རེད། དེ་དུད་འགྲོ་རེད་འདི་ལ་རེད། དེ་ཡིན་དུས་དེ་ལ་ད་བདེ་སྐྱིད་བཟང་པོ་གི་ཁ་གྲག་ཡོད་ན་དེ་ཕར་རྒྱག་འགྲོ་ལ་རེད། ད་ཁོས་འདི་ནས་སྒྲུང་དེ་བཤད་ཚར་དུས་ཨོ་དེ་འདྲ་སྒྲུང་ཡག་པོ་ཞིག་འདི་དེ་འདྲ་ཡག་པོ་ཞིག་རེད་ཟེར་ཚུལ་དེ་རྫོགས་འདི་དེ་ཁ་གྲག་ཡོད་དུས་ད་དེའི་རོ་དངོས་གྲུབ་ཅན་ཚོ་ཅིག་དེ་ད་ཁྱོད་ཀྱི་ཁ་ནས་བུ་ལེན་ཟིག་གི་ཁ་ནས་གཏམ་ཤོད་དེ་ཟེར་དུས་དེ་མར་ཐོག་ཏུ་དུར་ཁྲོད་བསིལ་བ་ཚལ་གི་ནང་ལ་ཕར་ཤོར་ཡོད་ལ་རེད། དེ་ནས་ད་བདེ་སྐྱིད་བཟང་པོ་ཁུར་གེ་རེ་དེ་ན་ལྷག་ཟེར། དེ་ནས་དེའི་སྐབས་སུ་བདེ་སྐྱིད་བཟང་པོ་ཁུར་གེ་ད་ཁ་ནང་གཏམ་ཤོར་ཚར་ལ་རོ་དངོས་གྲུབ་ཅན་ཕར་འགྲོ་ཚར་ལ་ད་སློབ་དཔོན་ཀླུ་སྒྲུབ་ཀྱི་ཁོང་ར་དེ་ན་ངང་རེད། དེ་ནས་ཁོ་ར་འགྱོད་སེམས་དྲག་པོ་ཟིག་སྐྱེས་ཞེ་སྡང་ཟིག་ག་སྐྱེས་རེད་ནི། ད་ཕོ་རབ་ཚེ་ཐོག་ལ་འགྱུར་བ་མེད་ཅིང་སློབ་དཔོན་གྱིས་ད་རོ་ལེན་ཤོག་ཟེར་འོ་ལེ་རེད། ད་དགོས་པ་ཆེན་པོ་ཟིག་འོ་ལེ་ཡིན་གྱི་རེད། ད་སླར་ཡང་ཁོ་དུར་ཁྲོད་བསིལ་བ་ཚལ་ནང་ཕར་འགྲོ་འདང་ནས་དེ་རོ་དེ་ལེན་དགོས་གི་བསམ་དེ་ཡང་ཁོ་ལམ་ཁ་མང་པོ་ད་ར་ཁྱི་མང་པོ་བརྒྱུད་དེ་ནས་རྒྱང་འདི་དེ་ལ་ད་ལམ་ཁ་ནས་གཅན་གཟན་རི་དྭགས་མང་པོ་ཁྲིད་ད་ཁོར་སྲོག་ལ་ཁྲིད་ཁྲིད་ལ་ཁ་ཚིག་དེ་འདྲ་བྱས་ཟིག་ད་ཡིན་ནའང་ད་ཁོ་སློབ་དཔོན་ལ་ཅི་སློབ་དཔོན་གྱི་ངེས།